ད་ང་ཚོ་གྲངས་ངེས་གཉིས་པ་དབྱེ་བ་སོ་སོའི་དོན་བཤད་པ་ལ་གཉིས་དེ་རེད་འདུག་ད་གཉིས་པ་དབྱེ་བ་སོ་སོའི་དོན་བཤད་པ་ཟེར་འདི་གི་ས་བཅད་དང་པོ་ག་དེ་རེད་ཤག་ས་བཅད་དང་པོ་ག་རེ་རེད། འདི་དང་པོ་དེ་འགྲོ་དགོས་རོ། ཡ། ག་རེ་ཟེར། ཆོས་འཁོར་གྱི་མཐའ་དཔྱད་པ་ལ་ག་ཚད་འདུག་ཆོས་འཁོར་གྱི་མཐའ་དཔྱད་པ་ལ་གཉིས་ཡོད་རེད་བ། ཉན་ཐོས་སྡེ་པའི་ལུགས་བཤད་པ་དང་ཐེག་ཆེན་པའི་ལུགས་བཤད་པ་གཉིས་བྱས། ད་ཐེག་ཆེན་པའི་ལུགས་བཤད་པ་འདི་ལ་ག་ཚད་སླེབས་ཀྱི་འདུག་གཉིས་ག་རེ་བྱ་ཤག་འོ་དེ་རེད་བ། ཐེག་ཆེན་པའི་ལུགས་བཤད་ཡོད་འདི་ག་རེ། ཆོས་འཁོར་གྱི་དབྱེ་བ་བཤད་པ་དང་དབྱེ་བ་སོ་སོ་གི་དོན་བཤད་པ། གཉིས་བྱས། ད་ད་ལྟ་ཆོས་འཁོར་དབྱེ་བ་བཤད་པ་དེ་འགྲོ་ཚར་བ་བྱས། རེད་པས། ཆོས་འཁོར་དབྱེ་བ་བཤད་པ་ད་ལྟ་ང་ཚོ་རྗེས་ཆོས་འཁོར་ལ་དབྱེ་ན་ཟེར་བའི་ད་དེ་ནི་མ་འགྲོ་ཚར་བ་བྱས། ལུང་གི་ཆོས་འཁོར་རྟོགས་པའི་ཆོས་འཁོར་གཉིས་ཡོད་འགྲོ་ཚར་རེད་བ། དང་པོ་དེ་ལ་རྒྱས་པར་བཤད་ན་ཆོས་ཕུང་84000། འབྲིང་དུ་བཤད་ན་གསུང་རབ་ཡན་ལག་12། ཨ་ནི་ཡན་ལག་དགུ། བསྡུ་ན་སྡེ་སྣོད་གསུམ་དུ་འདུས་པའི་ཕྱིར་གསུངས་འདུག་བ། རྟོགས་པའི་ཆོས་འཁོར་ཡང་དབྱེ་བ་དུ་མ་ཡོད་དེ། དུ་མ་ཞིག་ཚིག་གསལ་ཆོས་ཀྱི་འཁོར་ལོ་ནི་ཁ་ཅིག་ཁ་ཅིག་ནི་ཚོགས་ལམ་གྱི། ཁ་ཅིག་ནི་སྦྱོར་བའི་ལམ་གྱི། ཁ་ཅིག་ནི་བར་ཆད་མེད་པའི་ལམ་དང་། མཛོད་འགྲེལ་གྱི་ནི། ཡང་ན་འཕགས་པའི་ལམ། འཕགས་པའི་ལམ་ཐམས་ཅད་ཀྱི་གདུལ་བྱའི་རྒྱུད་ལ་སྦྱོར་བའི་ཆོས་ཀྱི་འཁོར་ལོ་ཡིན་ཏེ་ཟེར་ན་ཞེས་སློབ་མི་སློབ་ལམ་ཐམས་ཅད་ཆོས་འཁོར་དུ་གསུངས་པའི་ཕྱིར། ལམ་ཡིན་ན་ཆོས་འཁོར་ཡིན་པས་ཁྱབ་རེད། གྲུབ་མཐའ་གོང་མ་ལ། བྱེ་བྲག་སྨྲ་བའི་ལུགས་ལ། ནི་ག་རེ། རྟོགས་པའི་ཆོས་འཁོར། ནི། བདེན་བཞི་རྟོགས་པའི་མཐོང་ལམ་ཁོ་ན་ལ་འཇུག་པ་རེད་བ། ད་འདི་གཉིས་མི་འདྲ་བ་དེ་གཉིས་རེད། ད་ཡིན་ནའི་ལུང་གི་ཆོས་འཁོར་དེ་ལ་ཡང་། ད་ལྟ་སྤྱི་དོན་ནང་ལ་བྱས་པ་ཡིན་ན་ལུང་གི་ཆོས་འཁོར་དེ་ལ་བདེན་བཞིའི་ཆོས་འཁོར་ཁོ་ན་འདོད་པ་རེད་བ། ད་ཡིན་ན་ཡང་། ད་ལྟ་མཛོད་ཤེས་བྱ་རབ་གསལ་དང་འདི་ཚོའི་ནང་ལ་བྱས་པ་ཡིན་ན། ལུང་གི་ཆོས་འཁོར་ཡིན་ན་བདེན་བཞིའི་ཆོས་འཁོར་ཡིན་པས་མ་ཁྱབ་གསུངས་འདུག་བ། འོ་དེ་ཅི་ད། གསུང་སྟངས་དེ་ཚོ་མི་འདྲ་མི་འདྲ་ཡོད་རེད་ཡ། ད་འགྲེལ་པ་ཅི། ད་གཉིས་པ་དབྱེ་བ་སོ་སོ་གི་དོན་བཤད་པ་དེ་ལ་གཉིས་བྱས། མདོ་སྡེ་དགོངས་འགྲེལ་ལས་བྱུང་བའི་འཁོར་ལོ་གསུམ་གྱི་རྣམ་གཞག་དང་གཟུགས་ཀྱི་དབང་ཕྱུག་རྒྱལ་པོས་སྤྱོད་པའི་མདོ་ལས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་བྱས། ད་དང་པོ་ང་ཚོ་སེམས་ཙམ་པའི་སྐད་ཆ་ཡིན་དུས་སེམས་ཙམ་པའི་ད་ཤེས་བྱ་རྩ་བའི་མདོ་ནས་མ་ཟད་མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་ནི་འཁོར་ལོ་གསུམ་གྱི་གྲངས་ངེས་ནི་འཇལ་དགོས་རེད་བ། འདུག་སེ། བྱས་ན་དེ་ཡིན་མདོ་སྡེ་དགོངས་འགྲེལ་ཁུངས་སུ་དྲངས་བྱས་ནས་ད། ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་། གྲངས་ངེས་བྱས་པ་ཡིན་གསུངས་སོ། བྱས་ན་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་འབྱུང་བའི་འཁོར་ལོ་གསུམ་གྱི་རྣམ་གཞག་ཟེར་གྱི་རེད་བ། ད་དེ་མ་བཤད་པ་དེ་ལ་ཡང་ས་བཅད་བཞི་བྱས། མདོ་སྡེ་ལ་འགལ་སྤོང་གི་དྲི་བ་བྱས། འགལ་བ་དེ་སྤོང་གི་ལན་བྱས། ཨ་ནི་ག་རེ་རེད། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་བྱས། དེ་དག་གི་གྲུབ་པའི་དོན་ཞུ་བའོ། ས་བཅད་ག་ཚོད་དྲངས་སོང་། འོ་ད་འདུག་སེ། ད་མདོ་སྡེ་ལ་འགལ་སྤོང་གི་དྲི་བ་ཟེར། བྱས་ཙང་འཁོར་ལོ་དང་པོའི་གི་བཀའ་སྩལ་དང་ད་འཁོར་ལོ་དང་པོའི་གི་གསུང་དབྱངས་དེ་དང་སྒྲ་འཛིན་གྱི་གསུང་དབྱངས་ཟེར་དགོས་མི་འདུག་ད་འཁོར་ལོ་བར་པའི་གི་སྒྲ་འཛིན་གྱི་གསུང་དབྱངས་གཉིས་པོ་དེ་སྒྲ་སོར་བཞག་བྱས་ན་འགལ་བ་ཡོད་རེད། བྱས་ཙང་དེ་ཡིན་སོང་ན་མདོ་སྡེ་ལ་འགལ་སྤོང་གི་དྲི་བ་ཟེར་དུས། བྱས་ཙང་འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་གསུངས་ཡོད་རེད། འཁོར་ལོ་བར་པའི་སྐབས་སུ་ད་འཁོར་ལོ་བར་པའི་གི་སྒྲ་འཛིན་ལ་ཟེར་ན་ཡང་མི་འདུག་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས་ཡོད་རེད། བྱས་ན་སྒྲ་སོར་བཞག་བྱས་ན་འགལ་འགྲོ་གི་འདུག་བ། བྱས་ན་འགལ་བ་འགལ་འགྲོ་གི་ནི་དེ་ག་འདྲ་རེད་ཟེར་ན་ཡང་བཅོམ་ལྡན་འདས་ལ་ཞུས་པ་རེད། བྱས་ན་དེ་ཡིན་དུས་མདོ་སྡེ་ལ་འགལ་སྤོང་གི་དྲི་བ་ཟེར་སྐད་ཆ་དེ་སླེབས་ཀྱི་ཡོད་རེད། ད་དང་པོ་དྲི་བ་ཡོང་བ་ལ་འཁོར་ལོ་དང་པོའི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཡོད་ན། ཨ་ནི་བཀའ་སྩལ་ག་ཚོད་ཡོད་རེད། ཧ་གོ་སོང་། འཁོར་ལོ་དང་པོ་དེ་ལ་བཀའ་སྩལ་ག་ཚོད་ཡོད་རེད། འཁོར་ལོ་དང་པོ་དེ་ལ་བཀའ་སྩལ་བདུན་འདྲ་ཅིག་ཡོད་དྲན་སོང་རེད་པས། བཀའ་སྩལ་བདུན། ད་འགྲེལ་རྐང་ག་ཚོད་ཡོད་རེད་ཟེར་ན། འོ་དེ་འདྲ་མར་སྐད་ཆ་དྲི་དགོས་རེད། འཁོར་ལོ་དང་པོའི་གི་ད་ནི་བཀའ་སྩལ་བདུན་གྱི་ནང་ལོགས་ལ་ཡང་སྤྱིར་བཏང་ང་ཚོ་འབུམ་གྱི་འགྲེལ་རྐང་108་ཡོད་རེད། འབུམ་གྱི་འགྲེལ་རྐང་108། སྤྱིར་བཏང་འབུམ་གྱི་འགྲེལ་རྐང་108་ཀྱི་ནང་ལོགས་ལ་ཡང་འགྲེལ་རྐང་ག་ཚོད་བཀའ་སྩལ་ཡོད་རེད། ཤེས་སོང་། འགྲེལ་རྐང་ག་ཚོད་བཀའ་སྩལ་ཡོད་རེད། ད་འདི་འདྲ་ང་ཚོ་འདི་ནས་མར་བྱས་ན་སྤྱིར་བཏང་འགྲེལ་རྐང་108་ཀྱི་ནང་ལོགས་ལ་ཡང་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53། རྣམ་བྱང་གི་ཆོས་55་ཡོད་རེད་བ། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53། དེ་གྲངས་ཀ་ཚང་མ་གསེར་ཕྲེང་ནང་ལ་ཡོད་དྲན་སོང་། གསེར་ཕྲེང་། གསེར་ཕྲེང་ཆུ་ཚོད་ག་རེ་རེད། གསེར་ཕྲེང་འདི་ད་གང་ཅི་འདུག་ན་གསེར་ཕྲེང་མི་འདྲ་མང་པོ་ཡོང་ད་མགོ་ལ་མ་རེད། ཅི་འདི་ནས་མར་འདུག་ཨ་ནི་གསེར་ཕྲེང་། འབུམ་གྱི་འགྲེལ་རྐང་108་ནང་ད་གིན་ག་རེ་ལབ་སོང་། མགོ་ཤ་བ་བརྒྱ་ཡོད་དུས་ཀུན་ནས་ཉོན་མོངས་ཆོས་53། གྲངས་ཀ་ག་རེ་རྒྱག་དགོས་འདུག་ཕུང་པོ་ལྔ་བྱས། རེད་སོང་སོང་། ཕུང་པོ་ལྔ་ཧ་གོ་རེད་བ། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་འདུ་བྱེད་རྣམ་པར་ཤེས་ཕུང་པོ་ལྔ་རེད་བ། དབང་པོ་དྲུག་ཨ་ནི་ཡུལ་དྲུག་ རྣམ་པར་ཤེས་པ་དྲུག་ཟེར་ནས་ཁམས་18ཡོད་རེད་བ། དེ་དབང་པོའི་ཁམས་དྲུག་དེ་རྣམ་པར་ཤེས་པའི་ཁམས་དྲུག་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་གི་རེད་བ། དྲུག་གསུམ་18རེད་ཚར་སོང་བ། 18སྒང་ལ་ཡ། དབང་པོ་ལྔ་ཡི་སྟེང་ན་ག་ཚད་རེད་སོང་། དེ་སྒང་ལ་ཡ་རེག་པ་དྲུག་མིག་གི་འདུས་ཏེ་རེག་པ་ནས་ཡིད་ཀྱི་འདུས་པའི་རེག་པ་བར་དུ་དྲུག་བྱས། ཨ་ནི་དེ་སྒང་ལ་ཚོར་བ་དྲུག་རེད་པས། ཨ་ནི་དེ་སྒང་ལ་ཁམས་དྲུག་རྟེན་འབྲེལ་ཡན་ལག་12། ཨོ་ཀུན་ནས་ཉོན་མོངས་43ཟེར་དེར་ཐལ། འོ་ད་དུ་བྱས། ད་འདི་ནང་ལོགས་བྱས་ན་ད་འགྲིག་གི་འདུག་བྱས་ན་ཀུན་ནས་ཉོན་མོངས་43ནང་ལོགས་ལ་ཡ་འཁོར་ལོ་དང་པོའི་གི་འགྲེལ་རྐང་ནང་ལ་ག་ཚད་བཀག་ཚད་བཞག་བྱས་དེ་ཚུར་སྟོན་པ་ལ་དང་པོ་ཀུན་ནས་ཉོན་མོངས་43གྲངས་ཀ་རྒྱག་ཡ་དགོས་རོ། དེ་གཅིག་བྱས། ད་དེ་སྒང་ལ་ཡ་རྣམ་བྱང་གི་ཆོས་55། ཕར་ཕྱིན་དྲུག་དྲུག་བརྩི་དགོས་རེད། ལྟ་བའི་ལམ་སྟོང་ཉིད་18ཟེར། 18རྒྱག་སོང་ན་ག་ཚད་རེད་སོང་། 24རེད་པས། འོ་ད། ད་བྱང་ཆུབ་37པ་དེ་ལ་37གྲངས་ཀ་རྒྱག་ཡ་ཡོད་མ་རེད། བྱང་ཆུབ་ཀྱི་ཆོས་37པ་དེ་ལ་སྡེ་ཚན་བདུན་ཡོད་རེད། སྡེ་ཚན་བདུན་དེ་བདུན་གྲངས་ཀ་རྒྱག་དགོས་རེད། ག་ཚད་རེད་སོང་། 24སྒང་ལ་བདུན་ཡར་བརྒྱབ་ན། 31རེད་ད་སོང་། ད་ཞི་གནས་ཀྱི་ལམ་ལ་འཕགས་པའི་བདེན་པ་བཞི་ཟེར་ནས་གཅིག་གྲངས་ཀ་བརྩི་དགོས་རེད། བདེན་པ་བཞི་སྡེ་ཚན་ད་འདི་སྡེ་ཚན་བརྩི་དགོས་རེད། 32རེད་ད་སོང་། བསམ་གཏན་བཞི་དེ་ལ་ཡང་སྡེ་ཚན་གཅིག་གྲངས་ཀ་བརྒྱབ། 33བྱས། 33བྱས། ཚད་མེད་བཞི་དེ་ལ་ཡང་གྲངས་ཀ་གཅིག་བརྒྱབ། སྡེ་ཚན་རེ་རེ་བརྒྱབ། 34བྱས། ཨ་ནི་སྙོམས་འཇུག་བཞི་དེ་ལ་ཡང་སྡེ་ཚན་གཅིག་བརྒྱབ། ག་ཚད་རེད་ཟེར། 35བྱས། ད་རྣམ་པར་ཐར་པ་བརྒྱད་དེ་ལ་ཡང་སྡེ་ཚན་གཅིག་བརྒྱབ། རྣམ་ཐར་བརྒྱད་གཅིག་ཟེར་དགོས་རེད། མཐར་གྱིས་གནས་པའི་སྙོམས་འཇུག་དགུ་དེ་ཡང་སྡེ་ཚན་གཅིག་བརྒྱབ། 37རེད་ཚར་སོང་བ། ད་རྣམ་ཐར་སྒོ་གསུམ་གཅིག་རྒྱག་དགོས་རེད། 38རེད་ཚར་སོང་བ། དེ་ནས་ད་ཁྱད་པར་གྱི་ལམ་དེ་ལ་ཡང་མངོན་ཤེས་དྲུག་མངོན་ཤེས། ད་མངོན་པར་ཤེས་པ། མངོན་ཤེས་གཅིག་བརྩི་དགོས་རེད། 39རེད་བ། ཨ་ནི་ཏིང་ངེ་འཛིན། གཟུངས་ཀྱི་སྒོ། 42རེད་ཚར་སོང་བ། ད་འབྲས་བུའི་ལམ་སྟོབས་བཅུ་དེ་ལ་ཡང་གཅིག་བརྒྱབ། 42བྱས། མི་འཇིགས་པ་བཞི་དེ་ཡང་གཅིག་བརྒྱབ། ག་ཚད་རེད་སོང་། 43བྱས། སོགས་རིགས་བཞི་དེ་ལ་གཅིག་བརྒྱབ། 44བྱས། བྱམས་པ་ཆེན་པོ། 45བྱས། སྙིང་རྗེ་ཆེན་པོ། 46བྱས། སངས་རྒྱས་ཀྱི་ཆོས་མ་འདྲེས་པ་18ཟེར་ནས་གཅིག་བརྒྱབ། 47བྱས། ད་རྒྱུན་ཞུགས་བྱས། ལན་གཅིག་ཕྱིར་འོང་བྱས། ཕྱིར་མི་འོང་བྱས། དགྲ་བཅོམ་པ་བྱས། རང་སངས་རྒྱས་བྱས། ཨ་ནི་ད་མཁྱེན་པ་གསུམ་དེ་རེ་རེ་རྒྱག་དགོས་རེད། ཐམས་ཅད་ཤེས་པ། རང་ཤེས་པ། རྣམ་པ་ཐམས་ཅད་མཁྱེན་པ། ག་ཚད་རེད་སོང་། 55རེད་མ་སོང་། 55དེ་རེད་ད། དེ་སོང་། ཨོ་འབུ་ཅིག་འགྲེལ་རྐང་108ཀྱི་ནང་ལོགས་ད། བྱས་ཙང་སྐད་ཆ་མ་དྲིས་དུས་སྒང་ལ་ག་འདྲ་སེ་ཡོང་དགོས་རེད་ཟེར་ན། འཁོར་ལོ་དང་པོའི་དཀའ་ཚེགས་ག་ཚད་ཡོད་རེད་ཟེར། དཀའ་ཚེགས་བདུན་བྱས། ད་ང་ཚོ་གྲངས་ཀ་ཡོང་གི་རེད་བ། འགྲེལ་རྐང་ག་ཚད་ཡོང་གི་རེད། ད་འགྲེལ་རྐང་ནས་བལྟ་དགོས་རེད། སྡེ་ཚན་བྱས་ན་ད་འགྲེལ་རྐང་དེ་བྱས། དེ་ནས་རྣམ་གྲངས་ག་ཚད་ཐོག་ནས་དཀའ་ཚེགས་གི་རེད་ཟེར། ཨོ་དེ་ནས་ཡོང་གི་རེད། ཡ་ད་ང་ཚོ་མ་གྲངས་ཀ་རྒྱག་གི་ཡིན་ད། ག་རེ་ཟེར། བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མར་ཕུང་པོ་རྣམས་ཀྱི་ཟེར་དུས་སྒང་ལ་ཕུང་པོ་རྣམས་ཀྱི་ཟེར་བྱས་ན་ད་གིན་ང་ཚོ་ཀུན་ནས་ཉོན་མོངས་43ཡོད་བ། 43ནང་ལ་ཡ་ཕུང་པོ་རྣམས་ཀྱི་ཟེར་དུས་སྒང་ལ་ཡ་ཕུང་པོ་ལྔ་ཡོང་གི་འདུག་དེ་བཞིན་འགྲེལ་རྐང་ད་སྡེ་ཚན་གཅིག་ཟེར་ནས་འགྲིག་གི་སྤྱིར་བཏང་ལྔ་ཡོད་རེད་བ། ཨ་ན་འདུག་སེ། ཕུང་པོ་རྣམས་ཀྱི་ད་དེ་ལ་ཡ་རྣམ་གྲངས་ག་ཚད་ཀྱི་ཐོག་ནས་བཀའ་སྩལ་བ་རེད་ཟེར་ན། རྣམ་གྲངས་ཡང་ཟེར་གི་རེད། ཁྱད་པར་ཡང་ཟེར་གི་རེད། རང་གི་མཚན་ཉིད་དང་ཕུང་པོ་ལྔ་རང་གི་མཚན་ཉིད་གྲུབ་པ་རེད། ཨ་ནི་རང་གི་མཚན་ཉིད་ཀྱི་བཀའ་སྩལ་ཟེར་ག་འདུག་བཀའ་སྩལ་ནང་ལ་གཅིག་བརྩིས་བྱས། སྐྱེ་བའི་མཚན་ཉིད་དང་འཇིག་པའི་མཚན་ཉིད་དང་སྤོང་བ་དང་ཡོངས་སུ་ཤེས་པ་ཡང་བཀའ་སྩལ་ཟེར་དུས་སྒང་ལ་ཡང་བཀའ་སྩལ་གཉིས་འགྲོ་ཚར་སོང་བ། དེ་ནང་ལ་ཡང་རྣམ་གྲངས་ལྔ་འགྲོ་ཚར་རེད། འགྲེལ་རྐང་། རྣམ་གྲངས་རེད། རྣམ་གྲངས་ལྔ་ཟེར་ན་འགྲིག་གི་འདུག་རྣམ་གྲངས་ཡང་ལྔ་བྱས། འགྲེལ་རྐང་ཡང་ལྔ་བྱས། འོ་དེ་ལབ་དགོས་རེད། འགྲེལ་རྐང་ལྔ་ག་རེ་ཟེར་ན་ཕུང་པོ་ལྔ་དེ་རེད་བ། ཕུང་པོ་ལྔ་དེ་འགྲེལ་རྐང་108ནང་ཡོད་ཨ། འདུག་སེ། ཨ་ནི་རྣམ་གྲངས་ག་ཚད་ཡོད་རེད་ཟེར་ན་རང་གི་མཚན་ཉིད་གྲུབ་པ། ཨ་ནི་སྐྱེ་བའི་མཚན་ཉིད། འཇིག་པའི་མཚན་ཉིད། ད་ཕུང་པོ་དེ་ཚོ་རང་གི་མཚན་ཉིད་གྲུབ་པ་རེད་བ། ད་སྐྱེ་བ་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་ཁོ་འཇིག་པ་རེད་བ། ཨ་ནི་ཟག་བཅས་ཀྱི་ཕུང་པོ་རྣམས་སྤང་བར་བྱེད། ཟག་མེད་ཀྱི་ཕུང་པོ་རྣམས་བླང་བར་བྱ་བ། ཡོངས་སུ་ཤེས་པ་ཟེར་བླང་བར་བྱ་བ། རྣམ་གྲངས་ག་ཚད་འགྲོ་སོང་། རྣམ་གྲངས་ལྔ། བཀའ་སྩལ་ཟེར་དུས་སྒང་ལ་ཡ། བཀའ་སྩལ་གཉིས་འགྲོ་ཚར་སོང་བ། ད་ཕུང་པོ་རྣམས་ཀྱི་ཇི་ལྟ་བ་དེ་བཞིན་དུ། སྐྱེ་མཆེད་12། བསྟན་སོང་། སྐྱེ་མཆེད་12། སྐྱེ་མཆེད་12ནང་ལ་ད་གིན་ན། འགྲེལ་རྐང་ནང་ལ་སྐྱེ་མཆེད་12གྲངས་ཀ་བརྒྱབ་ཡོད་བ། སྐྱེ་མཆེད་12དེ་ལ་དམིགས་པ་ཡུལ་གྱི་ཁམས་དྲུག་ རྟེན་དབང་པོ་ཡི་ཁམས་དྲུག་དེ་རེད་ད། འོ་ད་འདུག་སེ། རྫས་12བྱས། རྟེན་འབྲེལ་12བྱས། ཨ་ནི། ཟས་བཞི་བྱས། འོ་འདུག་སེ་དེ་ག་ལ་ཡ། ད་འབྲས་རྐང་ནང་ལ་བྱས་པ་ཡིན་ན་སྐྱེ་མཆེད་12འགྲོ་ཚར་རེད། ད་ཁམས་18དེ་སྐྱེ་མཆེད་12འདོན་འགྲོ་གི་རེད་བ། དེ་མ་བསྡུས་ནས་བཤད་མཁན་འདྲ་ཞིག་ཡོང་གི་འདུག་སྐྱེ་མཆེད་12བྱས། རྟེན་འབྲེལ་དང་རྟེན་འབྲེལ་ཡན་ལག་12ཡོད་བ། འདུག་སེ། འདུག་སེ་འབྲས་རྐང་ནང་ལ་ད་ག་ཚད་འགྲོ་ཚར་སོང་། ད་ཁྱེད་ལྔ་སྒང་ལ་བྱས་པ་ཡིན་ན་ད་སྐྱེ་མཆེད་12ཡར་བརྒྱབ། དེ་ནས་རྟེན་འབྲེལ་ཡན་ལག་12བརྒྱབ། འདུག་སེ་ཡིན་པ། འདུག་སེ། ད། འོ་ད་འདུག་སེ་འགྲེལ་བ་བྱེད། ད་ཟས་རྣམས་ཀྱི་བར་ཡང་བཀག་ཚེ་ཟེར། འབྲས་རྐང་ནང་ལ་ཟས་ཞིག་ཏུ་ཡོད་མ་རེད། ད་དཀར་ཟས་ག་ཚད་དཀར་ཟས་གསུམ་འགྲོ་ཚར་སོང་ཨ། འདུག་སེ་བྱེད། ད་དེ་བཞིན་དུ་སྦྱར་ནས་བདེན་པ་རྣམས་ཀྱི་རང་གི་མཚན་ཉིད་དམ། ད་རྣམ་བྱང་ཕྱོགས་ཀྱི་ཆོས་ལས་ཡིན་གྱི་འདུག་བ། བདེན་པ་བཞི་དང་གཅིག་བརྩི་ཡིན་པ། རང་གི་མཚན་ཉིད་དམ། ད་དེ་འདྲ་ང་ཚོ་ཕུང་པོ་ལྔ་དང་། ཨ་ནི་ག་རེ་རེད། སྐྱེ་མཆེད་12དང་། ད་ག་ནང་བཞིན་གྱི་རྟེན་འབྲེལ་ཡན་ལག་12དང་། ཟས་བར་དུ་ལ་ཡང་སྣ་གྲངས་བརྩི་སྟངས་དེ་ལ་སྣ་གྲངས་ལྔ་ལྔ་འགྲོ་དགོས་རེད་ད། ཁོ་ཚང་མ་རང་གི་མཚན་ཉིད་གྲུབ་པ་རེད། སྐྱེ་བའི་མཚན་ཉིད་རེད། འཇིག་པའི་མཚན་ཉིད་རེད། སྤང་བ་དང་ཡོངས་སུ་ཤེས་པ་ཟེར་ནས་དེ་འགྲིག་གི་ཡོད་རེད་ད། ད་ཡོངས་སུ་ཤེས་པ་ཟེར་དུས་དེ་སྤངས་པའི་ཆ་ནས་བཞག་པར་བསམ་བཏང་ན་འགྲིག་མི་འགྲོ། འདུག་སེ། ད་དེ་བཞིན་དུ་སྦྱར་ནས་བདེན་པ་རྣམས་ཀྱི་རང་གི་མཚན་ཉིད་དང་། རེད་ད་སོང་། བདེན་པ་རྣམས་ཀྱི་རང་གི་མཚན་ཉིད་དང་། ཅི་སྟེ་ང་ཚོ་དེ་གའི་དེ་ལ་ཚར་སོང་། ཕུང་པོ་རྣམས་ཀྱི་ཇི་ལྟ་བ་དེ་བཞིན་དུ་ཟེར་རེད། ཕུང་པོ་ཇི་ལྟ་བ་དེ་བཞིན་དུ་ཟེར་ཏེ་ལབ་ཀྱི་འདུག་བ་དེ། ཕུང་པོ་ལ་བཀའ་སྩལ། ད་སྣ་གྲངས་ལྔ་ཡི་ཐོག་ནས་བཀའ་སྩལ་བ་ནང་བཞིན་བྱས་ནས། སྐྱེ་མཆེད་རྣམས་དང་རྟེན་ཅིང་འབྲེལ་བ་ཟས་རྣམས་ཀྱི་བར་ཡང་བཀའ་སྩལ་ཟེར་ནས་སྣ་གྲངས་ལྔ་ཡི་ཐོག་ནས་ཁྱབ་པ་བྱེད་དགོས་རེད། ད་དེ་བཞིན་དུ་བྱས་ནས་བདེན་པ་རྣམས་ཀྱི་རང་གི་མཚན་ཉིད་དང་། བདེན་པ་རང་གི་མཚན་ཉིད་གྲུབ་པ། བདེན་བཞི་རང་གི་མཚན་ཉིད་གྲུབ་པ། ཡོངས་སུ་ཤེས་པ་སྤང་བ་མངོན་དུ་བྱེད་པ་བསྒོམ་པ་ཟེར་དུས་ག་ལ་ཡ། ད་བདེན་པ་ལ་བཞག་པ་ཡིན་ན་བདེན་པ་བཞི་རང་གི་མཚན་ཉིད་གྲུབ་པ། ཨ་ནི་སྡུག་བསྔལ་སྤང་བར་བྱ་བ། ག་ཟེར། སྡུག་བསྔལ་ཡོངས་སུ་ཤེས་པར་བྱ་བ། ཀུན་འབྱུང་སྤང་བར་བྱ་བ། འགོག་པ་མངོན་དུ་བྱེད་པ། ལམ་བསྒོམ་པ་དུ་སྦྱར་ཡིན་དགོས་རེད། ད་ཁམས་རྣམས་ཀྱི་རང་གི་མཚན་ཉིད་དང་། ཁམས་སྣ་ཚོགས་པ་དང་ཁམས་དུ་མ་དང་ཟེར་དུས་ཀྱི་ང་ཚོ་འབུམ་བཞི་འབྲས་རྐང་ནང་ལོགས་ལ་ཡ་ཁམས་དྲུག་ཡོད་བ། ཁམས་དྲུག་ཡོད་བ། འོ་དེ་བཞིན་ཁམས་རྣམས་ཀྱི་རང་གི་མཚན་ཉིད་དང་ཁམས་སྣ་ཚོགས་པ་དང་ཁམས་དུ་མ་རེད་ཟེར་ཏེ། ད་འོ་ནི་འོ་རེད། ཁམས་སྣ་ཚོགས་པ་དང་ཁམས་དུ་མ་དང་ཟེར་དུས་གང་ལ་ཡ། འོ་ལེན་གྱི་ཁམས་18དང་ཁམས་དྲུག་ལ་བྱའོ་ཟེར་ཡོད་བ། ཁམས་སྣ་ཚོགས་པ་དང་ག་རེ་ཡིན་པ། ཁམས་18ལ་སྦྱར་དགོས་རེད་བ། བྱས་ན་ཁམས་18དེ་འགྲོ་གི་འདུག་བ། ད་ཁམས་18འགྲོ་ཚར་རེད་དེ། ཁམས་18འགྲོ་ཡོང་དུས་ཅི་ལྟ་ང་ཚོས་ཐང་བྱས་པ་ཡིན་ན་མོས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོ་ཡི་ཁམས་དྲུག་རྟེན་རྣམ་པར་ཤེས་པའི་ཁམས་དྲུག་དྲུག་གསུམ་18དེ་རེད་བ། འདུག་སེ། དེ་ནས་ག་རེ་ཟེར་སོང་། ཁམས་དུ་མ་དང་ཟེར་དུས་ག་ལ་ཡ་ཁམས་དྲུག་ཡ་ཡོད་བ། ཁམས་དྲུག་ཡ་ཡོད་རེད། དེ་ནི་ཏག་ཏག་འགྲིག་ཚར་ད། ཁམས་དྲུག་དང་ཟེར་དེ་ཅིའི་ཕྱིར། ཁམས་དུ་མ་ཟེར་དུས་ཁམས་དྲུག་ལ་བཞག་གོ། ད་དེ་སྤང་བ་དང་ཡོངས་སུ་ཤེས་པ་དེ་བྱས། དེ་ནས་བྱང་ཆུབ་སོ་བདུན་གྱི་རང་གི་མཚན་ཉིད། ད་བྱང་ཆུབ་སོ་བདུན་དེ་རེད། བྱང་ཆུབ་སོ་བདུན་གྱི་རང་གི་མཚན་ཉིད་དང་། མི་མཐུན་པ་དང་། ད་བྱང་ཆུབ་སོ་བདུན་རང་གི་མཚན་ཉིད་གྲུབ་པ་རེད། ཨ་ནི། དེ་གི་མི་མཐུན་ཕྱོགས་དང་། དེ་ཡི་གཉེན་པོ་དང་། བྱང་ཆུབ་སོ་བདུན་མ་སྐྱེས་པ་སྐྱེ་བ། གཉེན་པོ་མ་སྐྱེས་པ་སྐྱེ་བ། སྐྱེ་བ་གནས་པ། མི་བསྐྱོད་པ་ཟེར་དུས་ག་ལས་མ་བརྗེད་པ། མ་བརྗེད་པ་ང་ཚོ་དཔེ་ཆ་ནང་བཞིན་བློ་ཟིན་ཟིན་མ་བརྗེད་པ་སྦྱོར་བ་དེ་ལ་དགོས་རེད། སླར་ཞིང་སྦྱོང་བ་ཟེར་དུས་ག་ལ་ཡ། ཨ་ནི་གོམས་པར་བྱེད་པ། སླར་ཞིང་སྦྱོང་བ་ཟེར་དུས་ག་རེ་ཟེར་སོང་། ཡང་ཡང་གོམས་པར་བྱེད་པ། འཕེལ་ཞིང་ཡངས་པ་ཟེར་དུས་ག་ལ་ཡ། ཚད་ཅན་གྱི་རང་བཞིན་ལས་འདས་བྱས་ནས་ད་མཐའ་མེད་དུ་འཕེལ་བའི་རང་བཞིན། ང་ཚོ་མཐའ་མེད་པ། དེ་ཟེར་བའི་འཕེལ་ཞིང་ཡངས་པ་ཉིད་བཀའ་སྩལ་ལ། འོ་འདི་བར་དུ་ག་རེ་རེད། འཁོར་ལོ་དང་པོའི་བཀའ་སྩལ་རེད། ཡ། ད་བཀའ་སྩལ་ག་ཚད་འདུག་ད་ཡིན་པས། བཀའ་སྩལ་ག་ཚད་སླེབས་སོང་། ཡ། ཡ་བཀའ་སྩལ་གྲངས་ཀ་བརྒྱད་ཁྱོད་རང་བྱས་ད། ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་བཀའ་སྩལ་ཟེར་དེ་ཨ་འདུག་ཡོངས་སུ་ཤེས་པ་ཡང་བཀའ་སྩལ་གཉིས་རེད་ཨ་འདུག་ཨ་ནི། བདེན་པ་རྣམས་ཀྱི། ཟས་རྣམས་ཀྱི་བར་ཡང་བཀའ་སྩལ་གསུམ་ཨ་འདུག་དེ་བཞིན་དུ་བདེན་པ་རྣམས་ཀྱི། དེ་ད་དེ་བ་ལ་ག་རེ། ཨ་ནི། ཨ་ལས། འཕེལ་ཞིང་ཡངས་པ་ཉིད་བཀའ་སྩལ། བཀའ་སྩལ་བཞི་མ་གཏོགས་ཡོང་གི་མི་འདུག་བ། བཀའ་སྩལ་ག་ཚད་མ་གཏོགས་མི་འདུག་བཀའ་སྩལ་བདུན་མི་འདུག་བ། བཀའ་སྩལ་བཞི་མ་གཏོགས་མི་འདུག་བ། བཀའ་སྩལ་བཞི་ཡོང་གི་འདུག་བ། ད་འབྲས་རྐང་ནང་ལོགས་ལ་ཡ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་53ཚང་མ་སླེབས་ཚར་སོང་། ཕུང་པོ་ལྔ་འགྲོ་སོང་བ། ད་འོ་རེད། ཕུང་པོ་ལྔ་འགྲོ་རེད། དབང་པོ་དྲུག་འགྲོ་རེད། ཡུལ་དྲུག་འགྲོ། རྣམ་པར་ཤེས་པ་དྲུག་འགྲོ་རེད། ད་ག་རེ་སླེབས་མ་སོང་ཟེར་དུས། རེག་པ་དྲུག་དང་ཚོར་བ་དྲུག་སླེབས་མ་སོང་། ཤེས་སོང་། རེག་པ་དྲུག་མི་སླེབས་མ་སོང་ཨ། ཨ་ནི་ཚོར་བ་དྲུག་སླེབས་མ་སོང་། ད་རེག་པ་དྲུག་དང་ཚོར་བ་དྲུག་ཟེར་དུས་ག་ལ་རྟེན་འབྲེལ་ཡན་ལག་12་ནས་ཕར་བསམ་བཏང་པ་ཡིན་ན་དྲུག་པ་རེག་པ་ལ་ཡང་རེག་པ་དྲུག་ཡོད་རེད། བདུན་པ་ཚོར་བ་དེ་ལ་ཡང་ཚོར་བ་དྲུག་ཡོད་རེད། དེ་ནི་ཕར་བསམ་བཏང་ཤེས་ན་སླེབས་ཚར་རེད། ཧ་གོ་སོང་། ཁོ་རང་མིང་དངོས་སུ་སྨོས་ནས་མ་སླེབས་མ་གཏོགས་རྟེན་འབྲེལ་ཡན་ལག་12་ནང་ན་ཁོ་སླེབས་བསྡད་ཡོད་རེད། དེ་ནི་རྟེན་འབྲེལ་ཡན་ལག་12་ནི་ཡོད་རེད་བ། ཡིན་ནའི་སྤྱིར་བཏང་ང་རྟེན་འབྲེལ་ཡན་ལག་12་དང་འགྲེལ་ཁང་ན་བརྩིས་ཡོང་དུས་རྟེན་འབྲེལ་ཡན་ལག་12་ནི་དྲུག་པ་རེག་པ་བདུན་པ་ཚོར་བ་བརྩི་སྟངས་གཅིག་བརྩི་གི་འདུག་བ། ཡང་རེག་པ་དྲུག་དང་ཚོར་བ་དྲུག་ལོགས་སུ་བརྩི་ཡོང་གི་འདུག་བ། དེ་དང་དེ་ཡིན་དུས་བོད་ཀྱི་འགྲེལ་ཁང་ནང་ལ་ཡང་ད་ལྟ་ང་ཀུན་ནས་ཉོན་མོངས་ཆོས་53་ནང་ལ་ཡང་དངོས་སུ་འདོན་ཡ་དེ་མ་འདོན་ཡ་དེ་རེག་པ་དྲུག་དང་ཚོར་བ་དྲུག་འདོན་མི་འདུག་བ། འོ་འདི་ནང་ལ་བཀའ་མ་སྩལ་རྒྱུ་མཚན་ག་རེ་རེད། ཡང་བོད་ཀྱི་འགྲེལ་ཁང་ད་ལྟ་བརྒྱ་རྩ་བརྒྱད་ཀྱི་ནང་ལ་ཀུན་ནས་ཉོན་མོངས་ཆོས53་ནང་ལ་ཡང་ཟས་བཞི་དེ་འགྲེལ་ཁང་ནང་ལ་མེད་བ། ཡིན་ནའི་དེ་ན་འདི་འཁོར་ལོ་དང་པོའི་དཀའ་ཚེགས་ནང་ལ་ཡང་ཟས་རྣམས་ཀྱི་དཔེ་ནི་དཀའ་ཚེགས་ལ་འདུག་འོ་དེ་འགྲེལ་ཁང་ནང་ལ་མ་བརྩི་བའི་རྒྱུ་མཚན་ག་རེ། དཀའ་ཚེགས་ནང་ལ་སླེབས་ཡོང་དུས་ཟས་རྣམས་ཀྱི་དཔེ་ཡང་དཀའ་ཚེགས་ཡོང་གི་འདུག་བ། དེ་གཉིས་བར་གྱི་ཁྱད་པར་ཅིག་འཇོག་གི་འདུག་བ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ནང་ལ་དེ་བྱེད། ད་རྣམ་བྱང་གི་ཆོས55་གི་ནང་ལོགས་ལ་ཡང་བདེན་པ་བཞི་དང་བྱང་ཆུབ་37་མ་གཏོགས་སླེབས་མ་སོང་། རེད་སོང་ཨ། འོ་ན་འདུག་སེ་བྱེད། བྱས་ཙང་གཞན་དག་ཅིག་སླེབས་ཀྱི་མི་འདུག་ཨ། གཞན་དག་ག་རེ་སླེབས་ཀྱི་མི་འདུག་བསམ་གཏན་བཞི་དང་ཚད་མེད་བཞི་དང་། ཨ་ནི། འོ་ད་འདུག་བསམ་གཏན་བཞི་དང་ཚད་མེད་བཞི་སྙོམས་འཇུག་བཞི་བྱེད། ད་རྣམ་ཐར་བརྒྱད་དེ་ཟེར་རྣམ་ཐར་བརྒྱད་བྱེད། ཨ་ནི་སྙོམས་འཇུག་དགུ་བྱེད། འོ་འདུག་སེ་འདི་ཚོ་མ་ཡོང་ག་རེ་བྱེད་རེད། འདི་ཚོ་བཀའ་མ་མཛད་ག་རེ་བྱེད་རེད། དེ་ནི་ད་ག་ད་བཏགས་ཡོད་ལ་སྟོང་ཉིད་18་འདི་ཚོ་ཁས་ལེན་གི་མ་རེད་དེ། ཡིན་ན་ཡང་གང་ཟག་གི་ལམ་དེ་ལ་ཡང་ད་ང་ཚོ་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་ཡོད་རེད་བ། དམ་བཅའི་ཤེས་པ་ལམ་ཤེས་པ་རྣམ་པ་ཐམས་ཅད་མཁྱེན་པ་སོགས་ལབ་གི་རེད་བ། དེ་འདི་དཀའ་ཚེགས་ནང་ལ་འཁོར་ལོ་དང་པོའི་དཀའ་ཚེགས་ནང་ལ་མི་འདུག་བ། བྱས་ན་ང་ཚོ་གཟུགས་ནས་བྱང་ཆུབ37་བར་དུ་ལབ་པ་རེད་བ། དཔེ་ཆ་ལ་དེ་ག་ལ་ཡོད་རེད། གཟུགས་ནས་བྱང་ཆུབ37་བར་དུ་ལབ་རེད། ཨ་ནི་འགྲེལ་ཁང་བརྒྱ་རྩ་བརྒྱད་ནང་ལ་བྱས་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཡོད་རེད། ཤེས་སོང་། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཡོད་རེད། བྱས་ཙང་དེའི་བར་གྱི་ཁྱད་པར་ག་རེ་རེད། དཀའ་ཚེགས་ནང་འགྲེལ་ཁང་བརྒྱ་རྩ་བརྒྱད་ཆ་ཚང་སླེབས་ཀྱི་མི་འདུག་བ། ད་མ་སླེབས་ཡ་དེ། བྱས་ཙང་ད་ལྟ་བཏགས་ཡོད་ལ་སྟོང་ཉིད་18་ལ་སོགས་པ་དེ་ཚོ་མ་སླེབས་པ་དེ། ཆེད་དུ་བྱས་ཉི་ཁྲི་དེ་ཉིད་ཁས་ལེན་གྱི་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ང་ཚོ་བྱས་ཙང་གང་ཟག་གི་ལམ་དེ་ལ་བཞི་བྱེད། ཨ་ནི་མཁྱེན་པ་གསུམ་བྱེད། དེ་ནས་ད་ལྟ་ཚད་མེད་བཞི་དང་། སྙོམས་འཇུག་བཞི་དང་། རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལ། རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལ་སོགས་པ་དེ་ཚོ་ག་རེ་རེད། རྣམ་ཐར་སྒོ་གསུམ་དེ་ཡིན་ན་ཡང་ཁོ་མཐོན་པོའི་རྣམ་ཐར་སྒོ་གསུམ་ཁས་ལེན་གྱི་རེད་བ་ཁོ། དེ་འདི་ཚོ་འགྲེལ་ཁང་ནང་ལ་མེད་པ་ག་རེ་བྱེད་རེད། འོ་ད་འདུག་གཅིག་བྱེད། ད་གཉིས་པ་དེ་ལ་ད་ལྟ་ང་ཚོ་འདི་ལ་ཁྱད་པར་འདུག་ལས་འདི་གར་ད་ལྟ་ང་ཚོ་ག་རེ་ཟེར་སོང་། ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱང་བཀའ་སྩལ་ཟེར་གྱི་འདུག་བ། ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་བཀའ་སྩལ་ཟེར་བཀའ་སྩལ་གྱི་མདོ་དེ་ག་རེ་རེད་ཟེར་དུས་ག་ལ། རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་མདོ་དེ་རེད་ཤག་ཅེས་སོང་། ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་གྱི་མདོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་གི་མདོ་དེ་བྱེད། དེ་ནས་ག་རེ་ཟེར་སོང་། ད་དེའི་འོག་དེ་ལ་ཡང་སྐྱེ་མཆེད་12་དང་། རྟེན་འབྲེལ་12་དང་། ཟས་བཞི་ཅིག་འདུག་བ། དེ་ཚོ་ད། འོ་ར་དེའི་འོག་ལ་ད་ང་ཚོ་ཁམས་དྲུག་དང་། ད་ནི་ད་འགྲིག་ན་ལས་དང་པོ་སྐྱེ་མཆེད་12་བྱེད། རྟེན་འབྲེལ་12་བྱེད། ཟས་བརྒྱད་དེ་ཚོ་བཀའ་སྩལ་ཡག་གི་མདོ་དེ། མངོན་བྱུང་གི་མདོ་ཡང་ལབ་ཀྱི་འདུག་ལ། ཡང་ན་རིགས་པ་500།